ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ཨ་ཅག་སྙིང་རྗེ་ངའི་པར་ནར་དེ་སྙིང་རྗེ་ཁོ་རང་རོགས་པ་གི་མི་གྲོངས་ས་ལ་རོགས་པ་བྱེད་ག་འགྲོ་ཟེར། ཨ་ནི་ང་ཡང་དེ་རིང་ནང་ལས་ཀ་ནི་ཚར་ཟེར་ར། ཕལ་ཆེར་ཆུ་ཚོད་ག་ཚོད་རེད། ཆུ་ཚོད་10་དང་ཕྱེད་ཀ་ཡོད་ཟེར་ར། ནང་ལས་ཀ་ཚར་སོང་། ད་ག་རེ་བྱེད་དགོས་བསམ་ས་བ་ང་ལྟད་མོ་ཅིག་ལྟ་ག་འགྲོ་དགོས་བསམ་སོང་། ལྟད་མོ་ཅིག་ལྟ་ག་འགྲོ་དགོས་བསམ་སོང་། ས་བུ་ལང་ཀ་ལ་ཡང་དེ་ལྟད་མོ་ག་རེ་ལས་ད་ཧོ་མ་སྟ་ར། ནི་ནས་ནང་ལ་ཡིན་དུས་བསྡད་ཤ་བ་ལ་ད་ཁ་ཆེ། ལྟད་མོ་ཅིག་ལྟ་ག་འགྲོ་དགོས་བསམ་སོང་། ནང་ལས་ཀ་ནི་ཚར་སོང་ར། ཨ་ནི་ང་ཆོམ་དགོས་ར། ང་ཆོམ་དགོས། ཨ་ནི་ཐུག་གོ་ཆོམ་ཚར། དེ་འགྲོ། གོས་ཐུང་གོན་ཚར་ཡིན་ད་དེ། གོས་ཐུང་གོན་ཚར་ཡིན། དེ་སྒང་ལ་ཧེ་ནིག་གཞན་པ་ཅིག་གོན། ཨ་ནི་བརྗེ་པོ་རྒྱབ། དེ་འགྲོ་གོ། ང་ད་ཧེ་ནིག་གོན་ཚར་ཡིན། ནང་ཧེ་ནིག་མཐུག་པོ་ག་རེ་བྱས་གོན་ཡོད་ག་ཧེ་ནིག་མཐུག་པོ་དེ་གོན་ཡིན་པ། ག་རེ་བྱས་ན་པིག་ཅར་ཧོལ་དེ་ལྟད་མོ་ལྟ་ས་དེ་གྲང་མོ་ཡོད་ཀྱི་རེད། ག་རེ་བྱས་ན་པིག་ཅར་ལྟ་ས་དེ་འདི་རེད། ང་ཚོ་ག་ཅི་ལ་དྭགས་ལ་ད་ལྟ་ས་ཕག་བརྩིགས་ནས་འདི་བཟོས་ཡོད་མ་རེད། ཊེམ་པོ་རེ་རི་ཊའིཔ་འགྲོ་ཡོད། བེ་ལུན་འགྱིག་གི་པིག་ཅར་ཧོལ་རེད་ར། ཨོ་དེ་གི་གྲང་མོ་ཡོད་རེད། ཨ་ནི་ལོང་ཇེ་ཀེཊ་གོན་དགོས་བསམ་སོང་། དེ་མཉམ་ལ་ཡང་སྦག་སྦག་བཏང་དགོས་ར། ལོང་ཇེ་ཀེཊ་དེ་རྐང་པ་བར་དུ་ཡོད་རེད་ད་དེ། རྐང་པ་བར་དུ་ཡོད་རེད། སྦག་སྦག་བཏང་ན་གྲང་མོ་ར། དེ་ངས་སྟོན་དགོས། ཡ། དེ་ཇེ་ཀེཊ་གཉིས་ཡོད་རེད། ང་ལ་གཅིག་གྷི་རེ་ཀ་ལར་ག་ཅིག་ཡོད་རེད། གཅིག་དེ་ནག་པོ་དེ་རེད། ལོང་ལོང་རེད་ད་རྐང་པ། དེ་བར་དུ་རེད། པུས་མོ་གི་མ་བར་དུ། སའིཛ་ང་རང་ག་ཅིག་རེད་ད། ཡང་མི་གཞན་པ་གི་མ་རེད་ད། ང་རང་གི་སའིཛ་རེད། ང་རང་ག་ཅིག་རེད། ཁ་ཤས་ལབ་སྲིད་ར་ཡང་རྐང་པ་རིང་པོ་དཔེ་དེ་ར་ཁོ་རང་ག་ཅིག་མ་རེད་ཤག་ལབ་སྲིད་ར། དེང་སང་དུས་ཚོད་སྡུག་ཅག་ར་ཧ་གོ་ཡ་མི་འདུག་ད་དཀོན་མཆོག་གསུམ། ག་རེ་བཟོ་འགྲོ་ཡོད་ཤེས་ཀྱི་འདུག་ད་ཡུ་ཊུབ་བཟོ་ཡ་ལ་ཡང་དཀོན་མཆོག་ཡ་ཡ། ཀི་རིམ་ཅིག་བྱུག་ད། ཞེ་དྲག་ཞེ་དྲག་ཁ་སྦྱོར་ད། སན་སི་ཀི་རིམ་ཅིག་བྱུག་བྱུག་ཤེས་ཅིག་བརྒྱབ། འགྲོ་ཤག་ད། ནག་པོ་རེད་ད་པུ་ར། གོས་ཐུང་ནག་པོ། ཇེ་ཀེཊ་ནག་པོ། རྐང་སུ་ནག་པོ། ཨོ། པིག་ཅར་ལྟ་ཡ་ང་གཅིག་པོ་འགྲོ་གི་རེད་ད། མི་ཨེ་འདྲས་ཁ་ཤས་ལ་ཡོད་ད་ཡ། པིག་ཅར་ལྟ་ན་རོགས་པ་མེད་ན་ག་འདྲས་འགྲོ་གི་རེད། ང་རོགས་པ་དགོས་ཡ་མེད་རེད་ད། ད་ནི་འགྲོ་ན་ད་ནི་འགྲོ་རེད་མ་རེད། སོ་སོ་འགྲོ་ཡ་རེད། མི་ཚེ་གང་ཚ་མི་རོགས་པ་འཚོལ་བསྡད་ན་ག་བ་ཡོང་གི་རེད། ག་བ་འགྲོ་ཡོད་ན་སོ་སོ་མི་རོགས་པ་འཚོལ་བསྡད་ན་ཡོང་ཡ་ཡོད་མ་རེད་ད། སོ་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 ར། འགྲོ་བར་ང་ནི་མཚམས་མཚམས་ཁ་ལག་ཟ་ཁང་ཁ་ལག་ཟ་ནས་འགྲོ་ན་ར། ང་རང་གཅིག་པོ་འགྲོ་བཞག་ཡོད། ག་རེ་རོགས་པ་འཚོལ་བསྡད་ན་ཡོད་རེད་ར། ཨ་ཅག་ཡང་མི་ལ་རོགས་པ་འགྲོ་ས་འོ་དེ་གི་དེ་རིང་དུས་ཚོད་སྟོང་པ་ར། པིག་ཅར་ཅིག་ལྟ་ག་འགྲོ་ཤག་གོ་བསམ་བྱུང་ང་རང་ཡང་། པིག་ཅར་ལྟ་ནི་འགྲོ་གི་འདུག་ལ་ཡིན་ད། དེ་རིང་ངའི་ཨ་ཕ་གིས་ཡང་ང་པིག་ཅར་ལྟ་ག་རྒྱུགས་ཟེར། སྐར་མ་གིས། པིག་ཅར་ལྟ་ག་རྒྱུགས་ཁྱེད་རང་། པིག་ཅར་ལྟ། ཨ་ནི་སབ་ཇི་ཉོ་ལོག་འགྲོ་དུས། དེ་ཅི་ཟེར་ག་དེ་ཡ་ཡ་ཟེར་རིན་པ། དེ་ངས་པིག་ཅར་ལྟ་ག་འགྲོ་བཞག་གོ་ཟེར་ཏེ། ངས་ཇུ་ཏ་སྟོན། ཇུ་ཏ་དེ་ཡང་ང་འདིར་ད། ཕྱི་རྒྱལ་ནས་ཅོ་ཅོ་ཅིག་གི་སྙིང་རྗེ་བརྙན་པ་བཏང་རྒྱུ་རེད། ད་མང་པོ་གྱོན་ཚར་ཡིན་ད། ཁ་སང་ང་ཚོ་སའུཐ་ལ་འགྲོ་དུས་སྐབས་སུ་ལེན་རྒྱུ་རེད་ལྡི་ལི་ནས་ཡ། ལ་འགྲོ་དུས་སྐབས་སུ་ང་ཚོ་ལྡི་ལི་ནས་མི་ལག་པ་ལ་བཏང་བཞག་ར། ཨ་ནི་འོ་དེ་མ་ནས་ཁོ་རང་གྱོན་གཅིག་གྱོན་རེད། ཟླ་བ་གམ་སེ་གམ་ཟླ་བ་གསུམ་བཞི་འགྲོ་གི་འདུག་ར། ཟླ་བ་གསུམ་བཞི་ཚད་ཀྱི་མ་རེད། ག་བ་ཚད་ཀྱི་རེད། ཟླ་བ་ལྔ་དྲུག་ཅིག་འགྲོ་གི་འདུག་ཇུ་ཏ་དེ་དཔེ་བདེ་བོ་འདུག་ཨ་ནི་ཅོ་ཅོ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ས་ང་ལབ་ལབ་པའི་ད་ནི་མ་བི་ལབ་ཡིན་ར། དཔེ་ཡག་པོ་འདུག་ལ་ནི། ཡ་ཡ། ཐུགས་རྗེ་ལ། ཡ་ད། ཁོམ་ཚར་རེད། པིག་ཅར་ལྟ་ག་འགྲོ་གོ། པིག་ཅར་ཅིག་ལྟ་ནི་འགྲོ་ས། ལྟད་མོ་དགའ་བོ་ཡོད་ད། ང་ཚོ་ལྟད་མོ་ལྟ་ཡ་དགའ་བོ་ཡོད་ར། ངའི་ཧས་བེན་ཡོད་དུས་སྐབས་སུ་ཡང་ང་ཚོ་ལྟ་ག་འགྲོ་བསྡད་ཀྱི་ཡོད། ད་ཧས་བེན་མེད་ན་སོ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 ་འགྲོ་ཡ་རེད། ཕལ་ཆེར་ལེཊ་ཆགས་མེད་ན་བསམ་སི་ག་ཅི་ན། ཆུ་ཚོད་11་ཟིན་མེད་ལ་སྐར་མ་10་འདུག་ར། ད་དེ་ནས་ཨག་གླིང་ཆོས་འགྲོ་བྱས་ཡིན། ཚིགས་4་པ་ལ་ཡང་འབྱོར་དགོས་ར། ཆུ་ཚོད་2་པ་རྗེས་ཀྱི་པིག་ཅར་ལྟ་ཡ་དེ་ཡོད་མ་རེད། ཆུ་ཚོད་4་པ་ལ་བེ་བི་ལེན་དགོས་ར། འགྲོ་དགོས་ར། ཁྱེད་ཚང་མ་ར། ལམ་ཁ་ལ་ནི་ངས་བི་ཌི་ཡོ་བཟོ་ཐུབ་གོ་མ་རེད། ཨ་ནི་པིག་ཅར་ཧོལ་ལ་སླེབས་ཀྱི་ར་དེ་ཐུག་གོ། ལམ་ཁ་དཀྱིལ་མ་ལ་བཀག་ཡིན་པ་ཡང་། ཨི་ཀུར་ཀུ་རི་ཅིག་དང་། ཕ་གི་ལྟད་མོ་ལྟ་ས་ལ་ཡང་ཟ་ཡ་བཏུང་ཡ་དེ་གོང་ཆེན་པོ་ར་ད་ག་ར་ཉོ་ནི་ཁྱི་འགྲོ་ཡིན། ཡུ་ཧ་ལ། འོ་དེ་ཅིག་ཅིག་དང་། ཁ་སྟོང་པ་དེ་བསྡད་ན་ནི་ཡག་པོ་མེད་ར། འོ་དེ་གི་ཇུས་ཅིག་ཨ་ནི་ཅིབས་དང་དེ་ཁྱི་འགྲོ་ཡིན། ཡ་ཡ་དེ་ཕར་ལེན་ནི་བྱེད་གོ། པིག་ཅར་ཧོལ་ལ་འབྱོར་ཚར་ས། གར་དུ་པིག་ཅར། ཝིག་ཀི་བི་ད་ཡ། ད་འགྲོ་ད། ག་རེ་འདུག་ལྟ་འོ་ར། གནམ་གཤིས་གྲང་མོ་གྲང་མོ་དཔེ་བྱུང་ན་ནི་ཀོ་ཧྥི་འཐུང་དགོས་ཁེལ་གྱི་རེད་མེད་ད། སྤྲེའུ་ཆུང་ཆུང་ཅིག་དང་ཅིབས་ཟེར་དེ་ཉོ་ནི་ཁྱི་ལས་ཡོད། པིག་ཅར་ཧོལ་འདིར་བསྡད། ད་འོ་ད་དང་པོ། པིག་ཅར་ཊི་ཀེ་ཊི་ལྟ་འོ་རེད། ལྟ་ངེས་ཡོད་ན་མེད་ན་གང་ཤེས། ད་རཱཇ་ཀུ་མར་ག་ཅིག་པིག་ཅར་ཅིག་འདུག་ད་འདི་ལྟ་འགྲོ་ཡིན། ཧི་རོ་ཁོ་ལོ་ག་ཞིག་མཐོང་གི་འདུག་ད་དེ། རཱཇ་ཀུ་མར་ག་ཅིག་པིག་ཅར་རེད་ཤག་ཝིག་ཀི་བི་དེ། ད་འདི་ལྟ་དེ་འགྲོ་ཡིན། ཨ་ཡོ་ད་དང་པོ་ང་ཚོ་མི་གསུམ་མ་ནི་མི་འདུག་ད་བུ་མོ་གཉིས་འདུག་གཉེན་གཉིས་འདུག་དགུ་དེ་ཤི་དེ་ང་བརྩིས་ནས་མི་གསུམ་འདུག་ད་ག་ལེ་ག་ལེ་སླེབས་ཏོ་ཧོ་རེད། པིག་ཅར་ཅིག་ལྟ་ནི་འགྲོ་ས་ར་ང་ད་སོ་པིག་ཅར་ལྟ་ནི་འགྲོ་ས་ད་ད་སླེབས་ཚར་ལ་ད་ལྟ་ནི་འགྲོ་ཤག་ད། ཨ་མཇལ་ཐུག་གོ། ད་གློག་མི་འདུག་དེ་མ་ཁ་རབ་གློག་མི་འདུག་དེ་ཇ་ནེ་ཊར་ཡུས་བྱེད་ཇ་ནེ་ཊར་ཊའི་བྱེད་དེ་ཇ་ནེ་ཊར་བའི་འཁྱག་ནས་གནམ་གཤིས་གྲང་མོ་ར་འཁྱག་ཤག་ར། ཧེ་འོ། ཇ་ནེ་ཊར་འཁྱག་ཤག་གནམ་གཤིས་གྲང་མོ་གི་ཊའི་བྱེད་དེ་ཤི། ཕྱི་ལོགས་ལ་འདུག་མི་དེ་ཚོ། གློག་སླེབས་ར། ནང་ཚན་ཡིན་གློག་སླེབས་ཇ་ནེ་ཊར་སི་ཊར་ཊི་བྱེད་དགོས་ཁེལ་མ་སོང་ནག་གུ་ནག་རྐྱང་། ཨ་ལ་ཧོ་གློག་སླེབས། ཐེ་ཊར་མི་མང་ལས་མི་3000་ཡོད་ད་ངས་3000། ང་ཚོ་གསུམ་འདུག་གསུམ། ཨོའི་འགྲོས་ཚ་སེ་འདུག་ད་ང་ཧེ་ནིག་ཐུག་ཐག་ཆོད་གྱོན་ལས་ཀ་ཕྱིན་ད་ཕན་ནུས་ས་ལ་བསྡད་སེ། གའོ་དེ། ཁྱེད་རང་གཉིས་ག་ན་དེ། आप दोनों इधर बैठेगा ना? मैं इस फैन पे बैठेगा। ཚར་པ་འདུག་ཏི་སི་ཡ་སྤང་ཁ་འགྲམ་ལ་བསྡད་སེ། ཨ་ཙོ་ང་ཏི་ཇེ་ཀེཊ་ཕུད་དགོས་ཁེལ་སར་ཕེ་ཅི། གྲང་མོ་ཡོད་ཀྱི་རེད་བསམ་སོང་། ཡ། ང་རང་གཅིག་པུ་ཐེངས་མ་དང་པོ་ལེན་ད་ཞག་དང་ཧས་བེན་མཉམ་དུ་ལེན་གོ་ར་ཧས་བེན་ཡོད་མ་ར་ད། འོ་དེ་གི་ཐེངས་མ་དང་པོ་ང་རང་གཅིག་པུ་ལེན་ཡིན། ད་འོ་ད་སོ་སོ་གཅིག་པུ་ཡང་ད་འོ་ར་ཉམས་མྱོང་ག་འདྲས་འདུག་པིག་ཅར་ལྟད་མོ་ཆེ་ལོས་མཐོང་གི་འདུག་མི་འདུག་འདྲ་བ་ཅིག་ལོགས་ཀ་འདུག་མི་འདུག་ང་ཚོ་མི་གསུམ་འདུག་བུ་མོ་གཉིས་སླེབས་འདུག་ཨ་དེ། སླེབས་ཀྱི་རེད་ད་དེ་དེང་སང་དགུན་ཁ་ར་མི་དཔེ་ཉུང་བར་ཡོད་རེད་ད་ངས། རླུང་འཁོར་བཏང་སྟེ། ད་ལྟ་རླུང་འཁོར་གྱི་སྒྲིག་འགྲོ་དབྱར་ཁ་ལ་ད་ཨེ་སི་བཏང་དགོས་རེད་ད། འདི་འགྲོ་ས་མདུན་ལ་འགྲོ་ཡིན་མདུན་ལ་རླུང་འཁོར་ཡག་ག་ལེགས། མདུན་ལ་རླུང་འཁོར་ཡག་ག་ལེགས་ཨ་མ་ཚ་བ་གི་ང་ནི་ཚ་བ་ཚིག་སོ། ག་ན་དེ་དེ་ག་ན་དེ་དེ་རེད་ད་ཤ། ཨ་མ། ད་ལྟ་རླུང་འཁོར་གྱི་སྒྲིག་འགྲོ་དགུན་ཁ་ར་གཞན་པ་དབྱར་ཁ་ལ་ད་ཨེ་སི་མེད་ན་མེད་ཚ་བ་ཡོད་ཡོད། ད་ནས་འགྲོ་ན་ང་འགྲོ་ཤེས་རེད་ད་ང་ལིང་ལིང་ལིང་རོགས་པ་དགོས་ཡ་མེད་ད་ག་ན་འགྲོ་ན། ཐོང་ཐོང་འགྲོ་ཤེས་རེད་ད། ཨ་ཡོ། རཱཇ་ཀུ་མར་གྱི་པིག་ཅར་འདུག་ཝི་ཀི་བི་ཐ་ཡ་ལ་ཡིན་དེ། པིག་ཅར་ཅིག་ལྟ། དེ་འདྲས་ཅིག་ལས་ལ་ཅིག་འགྲོ་སབ་ཇི་ཅིག་ཉོ། अध्ययन बताता है कि धूम्रपान छोड़ने के 20 मिनट དེ་ད་ཁྱེད་གཉིས་ཟ་མཁན་དེ་ཚོ་ཏོ་ད། ལོ་18་ནས་ཁྱེད་གཉིས་ཟ་གི་ཡོད་ཟེར་མོ་ཁོ་ཁྱོ་ག་ནི། खैनी ने हमारी जिंदगी बर्बाद कर दी। खैनी, गुटखा, जर्दा, पान मसाला परिवार तबाह करते हैं। तंबाकू आज ही छोड़ें। सहायता के लिए 1800112356 पर कॉल करें। ཁྱེད་གཉིས་མ་ཟ་ཨ་ཟ་མཁན་དེ་ཚོ་ཏམ་པ་ཀུ་ད་ཁྱེད་གཉིས། मुझे भी मेहंदी लगा दो। हाथ नहीं थे तो लगाए कहाँ? कंधों पे, कंधों पे। अच्छा। सितारों वाली। धुलने के बाद सब इंस्पेक्टर लग रही थी बुआ जी। མེད་ན་མི་འདི་ག་བ་ལ་འཇུས་སོང་ཟེར། अच्छा, एक बात बताओ, मैं थोड़े दिन के लिए बाहर का गया, आपने विद्या की सगाई रख दी इतनी जल्दी? अच्छा लड़का मिल गया, रख दी। अच्छा, कल को अच्छी चिता मिल जाएगी, क्या लेट जाओगे उसे? चुप कर तू, तमीज से बात कर तू, लेट जाओ। ད་ཨིན་ཊར་ཝལ་ཆགས་སོང་ར། ཨིན་ཊར་ཝལ་ཆགས་སོང་། ད་ཕྱི་ལོགས་ལ་བསྡད་དེ། ནང་ལོགས་ལ་ཚ་བ་གྲང་མོ་ཡོད་ཀྱི་རེད་བསམས་ད། གྲང་མོ་མི་འདུག་ཇེ་ཀེཊ་དེ་སྤི་ནས་བཞག་ཡིན་རྐུབ་བཀྱག་སྒང་ལ། དེ་པི་ཅ་ལྟ་དེ་ད། པི་ཅ་ལྟ་ངེ་མི་གསུམ་རང་གསུམ། དགུན་ཁ་ར། ད་འགྲོ་ནང་ལོགས་ལ། ནང་ལོགས་ལ་ད་གློག་ཡོད། པར་ཡོད་མ་ར། ང་ཚོ་གསུམ་ར་གསུམ། ཨའི་སི་ཨ་མི་རི་ཀ་ནས་ང་བཤད་ད་ཇུས་ཚར་སོང་ར། ཅིབས་ད་ཉོ་བཤད། ཨ་མ་དྲོ་པོ་འདུག་ད་ཚ་བོ་ཚ་བོ་ཆགས་འགྲོ་ནང་བཙུགས་དང་། ཡ། ཝེ་ནི་ལ་ལ་ཏེ་ཅིག་གཏོང་དགོས་བསམ་སེ་མི་འདུག་ར། ནང་ལོགས་ལ་དྲོ་པོ་དང་། གདོང་པ་དེ་པིང་ཀ་ལར་འགྲོ་ཚ་བོ་ཚ་བོ་གདོང་པ་ཁོ་རང་ཕིལ་ཚ་བོ་ཚ་བོ། པིག་ཅར་ཀོ་མེ་ཌི་འདྲ་བོ་རེད་ཤག་ཡ་ཀོ་མེ་ཌི་རེད་ཤག་སྐྱིད་པོ་རེད་ཤག་ཨ་ཡ། ད་ཡང་དེ་ནས་རྒྱབ་ལོགས་ནས་གཞས་སྐད་ཞུ་དགོས་ཀྱི་འདུག་ར། ད་ང་པི་ཅ་ཚར་ད་ལོག་འགྲོ་གི་ཡོད་ར། པིག་ཅར་འདི་འདི་སྟེང་ཝི་ཀི་བི་དེ་ཡ། ང་ཚོ་མིག་པུ་ར་ན་གི་འདུག་ར། ག་ཅི་ན་མིག་ཤེལ་དེ་སངས་རྒྱས་ཚེ་རིང་གི་ལྕགས་ར། མིག་ཤེལ་དེ་པུ་ར་དེ་ནས་ཨམ་ཅོག་ལྟ་ཡ་སའིཌ་ནས་བཞག་ས་དེ་པུ་ར་ཀོ་ཀྱོག་ཀྱོག་བཟོས་ར། འགྱིག་དེ་པུ་ར་ཀོ་སངས་རྒྱས་ཚེ་རིང་གི་ར། ད་སང་ཉིན་མིག་ཤེལ་བའི་ཕ་རེམ་གར་གར་འགྲོ་གི་འདུག་མིག་ཤེལ་མེད་ར་མིག་ཚ་གི་འདུག་ཨ། པིག་ཅར་ལྟ་ན་ཉི་མ་ལ་ནི་མིག་ལྟ་ཐུབ་ཀྱི་མི་འདུག་ར། མིག་གཉིས་ནི་ཆུང་ཆུང་སྒང་ལ་མིག་བཙུམ་རྒྱུ་འགྲོ་ཆགས་འགྲོ་གི་འདུག་ཡ་ཡ་འདྲས་ཕྱིན་ནས་ད་ནང་ལོག་འགྲོ་ཡ་ཡིན། སྐུ་ཊི་བཏང་ལེ་ར་ཕ་ཆེ་ཁོ་མོ་གཉིས་ཡང་སྐུ་ཊི་བཏང་ནི་ལས་ད་རྒྱབ་ལོགས་ལ། ཕྱི་ལོགས་ལ་སྐུ་ཊི་བཏང་ན་ཡང་གྲང་མོ་རེད་ད། དགུན་ཁ་ར། འགྲོ་ད། འགྲོ་དེ་ཐུག་གོ་ལོ། དེ་ཁོ་རང་གཉིས་སྐུ་ཊི་བཏང་ནི་ལས། ཨ་ཡ། ཨ་ཡ། ནང་འབྱོར་ཚར་ཡིན། ཨ་མ། ཚ་བ་ཡོད་རེད་ལ་ནི་ར། ཞི་བོ་གྱོན་འགྲོ་ག་ཕྱིན་ཚ་བ་ལ་དེ་གྲང་མོ་ཡོད་རེད་ལ་ནི་ར། ཚ་བ་ཡི་ཆི་སི། ཤི་སོང་། ཨ་མ་མ་མ་ཧ་ནི་མཐུག་པོ་དེ་གྱོན་ཡིན་གྱོན་ཡིན་པ། སྦག་སྦག་བཏང་ན་གྲང་གི་རེད་བསམས། ཨ་མ་མ། གྲང་ཡ་ཅིག་ག་བ་ཡོད་རེད། ཚ་བ་གི་ཚ་བ་གི། ཨ་མ། དེ་འདྲའི་ཚ་བ་འདུག་དེ་འདྲའི་ཚ་བ། དེ་ལ་ངའི་ནང་ནང་འཛུལ་ཚར་ན་ཚ་ཚར་ད་ང་། ཨེ་འདྲའི་ཚ་བ་ཚིགས། ཨ་མ། མི་ཁ་ཤས་ལ་ཡི་དང་སོ་སོ་གཅིག་པུ་ད་པིག་ཅར་འགྲོ་བ་མེད་ལ་ཡི་དང་དཔེ་འགྲོ་བ་ཆེན་པོ་འདུག་ལ་སོ་སོ་གཅིག་པུ་འགྲོ་ན་བི་པིག་ཅར་ལྟ་ག་སྐྱིད་པོ་དཔེ་འདུག་པིག་ཅར་ཀོ་མེ་ཌི་ཡན་ཡོད་རྒྱུ་འགྲིག་ཤག་རཱཇ་ཀུ་མར་གྱི་པིག་ཅར་ལྟ་ནི་ལེན་ཡིན། ཧི་རོ་མིང་རཱཇ་ཀུ་མར་ར། མ་ཤི་སོང་། ཧེ་ཚ་བ་གི་ཚ་བ་གི། པིག་ཅར་ལྟ། ཁ་ལག་ཧོ་ཟ་མེད། སབ་ཇི་ཉོ་ནི་ཁྱི་ལེན་ཡིན། ངང་ལག་དང་ཀ་རེ་ལ་ཡོ། ངང་ལག་ཀ་རེ་ལ་ཞིམ་པའི་ངོ་ཉོ་ཁྱི་ལེན་ཡིན། ད་ངང་ལག་ཟ་ཡིན། མེད་ར། ཚ་བ། ཚ་བ་ཚ་དྲགས་ནས་ཡ། མགོ་ནང་ཡང་འགྲོ་ཁྲིད། པི་ཅ་ཧོལ་ནང་ལ་ཡ། དེ་ག་ལ་ངས་དེ་འདྲ་གྱོན་ཡོད་ར། སངས་རྒྱས་ང་ནི་དེ་དགོང་དྲོ་ཟེར་ར། སངས་རྒྱས་ཨ་མ་ལ་ཤིང་པི་འདི། ཤིང་པི་འདི་གཏུབ་ཡས་ཀྱི་ཨ་མ་ལ་རོགས་པ་བྱེད་དེར་སངས་རྒྱས་ཀྱི་ལྟོ་ད། སངས་རྒྱས་ཀྱི་ག་འདྲ་གཏུབ་འདུག་ལྟོ་ད་ད། སངས་རྒྱས་ཀྱི་སྐོར་ཐང་ཞིག་ཏུ་ལག་པ་གི། ཨེ་ནི་རེ་རེ་བྱིན་ན་མ་རེ་རེ་བྱིན། རེ་རེ་བྱིན་ལུ་ཨ་མ། ངེད་ཀྱི་གད་སྙིགས་པུ་ར་རེ་འདི་ནང་བླུགས་ཤིག་ཏུ། ཐུགས་རྗེ་གནང་། ཡེ། གུཌ། དཔེ་ཡག་པོ། རོགས་པ་བྱེད་དོན་དུ། ལྟོས་དང་རོགས་པ་བྱེད་དོན་དུ་གད་སྙིགས་པུ་ར་ནང་བླུགས་ཤིག་ཏུ། དེ་ལོ་ཨ་གུཌ། དཔེ་ཡག་པོ། སངས་རྒྱས་ཚེ་རིང་ཨ་མ་ལ་རོགས་པ་བཏང་ནས་དཔེ་ཡག་པོ་རེད་ད། ར་མ་མ། སངས་རྒྱས་ཚེ་རིང་ཕྲུ་གུ་ཨ་མ་ལ་རོགས་པ་བཏང་གི་འདུག་ད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ། ཐུགས་རྗེ་གནང་། གུཌ། དཔེ་ཡག་པོ་འདུག་སངས་རྒྱས་ཚེ་རིང་དཔེ་ཡག་པོ་འདུག་ད། ཨ་མ་ལ་རོགས་པ་ཡག་པོ་བཏང་གི་འདུག་ད། དེ་རིང་གློག་མི་འདུག་ད་ལྟ་ཆུ་ཚོད་5་པ་ཟིན་གྱི་རེད། གློག་མི་འདུག་ཁ་ལག་སྔ་སེ་བཟོས་མ་བཞག་ན་གློག་མ་སླེབས་ན་ཡང་། ནག་ཁུང་ལ་ཁ་ལག་བཟོ་ཁེགས་པ།